འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ལྟ་རེས་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་བཤད་ཀྱི་ཟེར་ཙམ་པ། ད་ལྟ་ཨ་མི་རི་ཀ་དང་ཨི་རན་གཉིས་བར་ལ་གཙོ་བོ་གནད་དོན་གླེང་སློང་ཆེན་པོ་ཆགས་ཀྱིན་པ་དེ་འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོར་མུ་ཛི་ལོག་ཡ་དེ་དང་འབྲེལ་བའི་ཐོག་ནས་རེད་ནི་རེད། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ཨི་རན་གྱི་ཆེས་མཐོ་གི་མི་སྣ་དེ་འདྲ་གཅིག་གིས་ད་ལྟ་འགྲོ་བཞིན་པའི་གི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཟེར་དུས་ཙམ་པ་འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོར་མུ་ཛི་ལོག་ཡ། ཨ་ནི་ཅིག་ཨ་མི་རི་ཀ་ལ་ཧ་ཅང་གི་ཉེན་བརྡ་དྲག་པོ་དེ་འདྲ་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་4པའི་གི་ཚེས་པ་16ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བུ་ཡིན་ན་གོང་ཞུས་ལྟར། ད་ལྟ་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་གནད་དོན་དེ་འདྲ་ཡིན་ན་གཙོ་བོ་འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོར་མུ་ཛི་ལོག་ཡ། འདི་དང་འབྲེལ་བའི་ཐོག་ནས་རེད་བསྡད་ལེ་རེད། དེ་དེ་འདྲ་ཡིན་ན་ད་ཨ་མི་རི་ཀ་གི་སྟངས་འཛིན་ཡོངས་སུ་བྱས་ཟིན་པ་བཤད་རྒྱུ་དེ་ད་ཉི་མ་ཁ་ཤས་ཅིག་སོང་བ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་ནི་ལེ་རེད། དེ་ཡིན་ཙམ་པ་ད་དེའི་གི་ཁྲོད་ནས་བཤད་ཡོང་དུས་ཨ་ནི་ཅིག་ད་ལྟ་ཨ་མི་རི་ཀ་གི་འཛམ་གླིང་གི་ཆུ་ལམ་ཁག་ཅིག་འདི་འདྲ་ད་འདིའི་ཆི་ཟེར་གི་རེད། ཆུ་ལམ་འདི་གཅིག་པོ་ཙམ་མ་ཡིན་པ་འདི་དང་འབྲེལ་བའི་གི་རྒྱང་ཐག་རིང་བའི་གི་ད་འཛམ་གླིང་གི་ཆུ་ལམ་དེ་འདྲ་ལ་ལྟ་སྲུང་སྟངས་འཛིན་བཀག་སྡོམ་ཆེན་པོ་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། དེ་གི་ད་ལྟ་ཨི་རན་ལ་ཆ་མཚོན་པ་ཡིན་ན་ཧ་ལས་པ་གི་ཤུགས་རྐྱེན་ངན་པ། ད་ཉི་མ་ཁ་ཤས་མ་གཏོགས་འགྲོ་གི་མེད་པ་ཡིན་ན་ཀྱང་དེའི་གི་ཤུགས་རྐྱེན་དེ་ཧ་ལས་པ་གི་ཚབས་ཆེན་ཕོག་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་པ་དང་། དེ་ཨ་མི་རི་ཀ་གི་བཤད་སྲོལ་བྱས་པ་ཡིན་ན་ཁོ་རང་ཚོ་གི་ཡོངས་སུ་བཀག་སྡོམ་བྱས་ནས་ཕར་ནས་ཅིག་ཨི་རན་དང་འབྲེལ་བའི་གི་གྲུ་གཟིངས་གཅིག་ཀྱང་གཏོང་གི་མེད་པའི་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་བཤད་སྲོལ་བྱས་པ་ཡིན་ན་གྲུ་གཟིངས་མང་པོ་ཅིག་ཕྱིར་ལོག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་འདུག་བ། ཡིན་པ་ཡིན་ནའི་ད་ཁ་སང་སོང་དུ་ནང་ནས་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན་ཨི་རན་དང་འབྲེལ་བའི་གི་གྲུ་གཟིངས་འགའ་ཨ་ནི་ཅིག་ཆུ་ལམ་འདི་ནས་ཞབས་ཞུ་བྱེད་ཐུབ་ཡོད་པའི་གི་དེ་གང་ལྟར་དེ་འདྲའི་གི་གནས་ཚུལ་ད་གནས་ཚུལ་དེ་འདྲའི་ཅིག་ཐོན་བསྡད་པ་རེད། ཡིན་པ་ཡིན་ནའི་ད་གདོང་འཇོག་པ་ཡིན་ན་ཨ་ནི་ཅིག་ད་ལྟ་གི་ཆུ་ལམ་འདི་ཨ་མི་རི་ཀ་གི་སྟངས་འཛིན་ངན་པ་འོག་ལ་ཡོད་པ། དེ་ནས་དེའི་གི་ཤུགས་རྐྱེན་ལ་བརྟེན་ནས་ཨི་རན་ལ་ཨ་ནི་ཅིག་ཆི་ཟེར་གི་རེད། གྱོང་ཆེན་ཡང་ན་ཤུགས་རྐྱེན་ངན་པ་སྤྲད་གི་ཡོད་པ་དེ་གསལ་པོ་འདྲ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་ཡོང་གི་ཡོད་ས་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་ཤུགས་རྐྱེན་ངན་པ་ཅིག་རེད་ཡོང་དུས་དེ་ནས་དེ་དང་འབྲེལ་བའི་གི་ད་ཨི་རན་གི་ཨ་ནི་ཅིག་ཆི་ཟེར་གི་རེད། ཁོ་ཅིག་ཨ་མི་རི་ཀ་ལ་ད་ཆུ་ལམ་དེ་དང་འབྲེལ་བའི་ཐོག་ནས་ཉེན་བརྡ་ཆེན་པོ་གཏོང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་རྒྱབ་ལྗོངས་དེ་དེ་གི་རྒྱབ་ལོགས་ལ་ཉེན་བརྡ་གཏོང་དགོས་ཀྱི་རྒྱུ་མཚན་ཅི་ཆགས་ཡོད་ཟེར་རྒྱུ། དེ་འདྲའི་རྒྱུ་མཚན་གཅིག་དེ་ཡིན་ན་ཨ་མི་རི་ཀ་གི་ད་སྟངས་འཛིན་ཚང་མ་བྱེད་ཐུབ་མེད་པ་ཡིན་ན་ཀྱང་ཡིན་པ་ཡིན་ནའི་ད་སྟངས་འཛིན་ཧ་ལས་པ་གི་ཆེན་པོ་བྱེད་ཐུབ་ཡོད་བྱེད་བཞིན་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཆགས་ཀྱི་ཡོད་པ། གཉིས་པ་དེ་འདྲ་ཡིན་ན་དེ་འདྲ་གི་སྟངས་འཛིན་ངན་པ་ཅིག་བྱེད་ཡོང་དུས་ཨ་ནི་ཅིག་བཀག་སྡོམ་ཆེན་པོ་ཕོག་ནས་ཨི་རན་གི་རང་བཞིན་གྱི་ཨི་རན་དང་འབྲེལ་བའི་གི་ཨ་ནི་ཅིག་ཆི་ཟེར་གི་རེད། ཚོང་འབྲེལ་གྱི་གྲུ་གཟིངས་དེ་ཚོ་འགྲོ་མི་ཐུབ་དུས་དེའི་གི་རང་བཞིན་ཁོ་རང་ཚོ་གི་དཔལ་འབྱོར་ལ་ཐད་ཀར་དོ་ཕོག་ཆེན་པོ་བཟོ་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་རྒྱུ་མཚན་དེ་བརྟེན་ནས་ཡོང་བསྡད་རྒྱུ་རྒྱབ་ལྗོངས་དེ་རེད་འདུག་ད་དེ་དང་འབྲེལ་བའི་གི་ཨ་ནི་ད་རེས་ཀྱི་ཨ་མི་རི་ཀ་གི་ཐོག་ལ་ཉེན་བརྡ་གཏོང་མཁན་དེ་སུ་རེད་ཟེར་ཙམ་པ་ད་ཨི་རན་གི་ཡོད་ཡོད་མེད་མེད་ཀྱི་ད་ལྟ་ལྷག་ཡིན་པའི་གི་གཙོ་འཛིན་ཅིག་ཆགས་རེད་ཆགས། དེ་དེ་འདྲ་ཡིན་ན་ད་ལྟ་བཤད་སྲོལ་བྱས་པ་ཡིན་ན། ད་གསོན་ཡོད་ག་ད་ཤི་ཡོད་མི་ཤེས་བསྡད་པའི་གི་ཨི་རན་གི་ད་བླ་མེད་གཙོ་འཛིན་གསར་པ། མོ་ཇི་ཏ་པ་ཁ་མེ་ནེ་ལོ་ཡ་འདི་གི་ཨ་ནི་ཅིག་ཡོད་ན་མེད་ན་གི་ད་སློབ་སྟོན་པ་ཟེར་གི་རེད་བ། ད་ཅིག་ཇུས་སྟོན་མཁན་ཡང་ན་ཁོ་ལ་ཅིག་ལམ་སྟོན་བྱེད་མཁན་དེ་འདྲ་གི་མི་ཡིན་པ། ཨ་ནི་དམག་དཔོན་ཆེན་པོ་ཅིག་ཡིན་པ། ཁོ་གི་མིང་ལ་མོ་ཟེན་རེ་ཛ་ཨེ་ལོ་ནི་དེ་འདྲ་ཅིག་ལོ་གི་འདུག་དེ་ཡིན་ཙམ་པ་ད་ཉེན་བརྡ་གཏོང་མཁན་དེ་ད་རེས་མི་འདི་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་ད་འོ་ན་ཁོ་གི་ཆི་ཟེར་གི་རེད། ཅིག་འཛམ་གླིང་གི་ཆུ་ལམ་ཁག་ཅིག་འདི་དང་འབྲེལ་བའི་ཐོག་ནས་ཨ་མི་རི་ཀ་ལ་ཉེན་བརྡ་གཏོང་རྒྱུ་འདྲ་དེ་ཅི་འདྲ་འདྲ་ཅིག་རེད་འདུག་ཟེར་ཙམ་པ་ད་དང་པོ་ཁོ་གི་བཤད་པའི་དེ་ཅི་རེད་འདུག་ཟེར་ཙམ་པ་ད་ད་ལྟ་འཛམ་གླིང་གི་ཆུ་ལམ་འདི་ཨ་ནི་ཅིག་ཨ་མི་རི་ཀ་གི་ཆི་ཟེར་གི་རེད། ལྟ་སྲུང་ཡང་ན་བཀག་སྡོམ་བྱེད་རྒྱུ་ལས། ཨ་ནི་ཅིག་ཁོ་རང་ཚོ་འདོད་མོས་ཡོད་པ། མ་ཟད་པའི་གི་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲམ་འདྲ་ཡིན་ན་ཨ་ནི་འཛམ་གླིང་གི་ཆུ་ལམ་འདི་གི་ཉེན་རྟོག་པ་བྱེད་ཡག་གི་འདོད་པ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཁོ་རང་གི་ཟུར་ཟ་གི་སྐད་ཆ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་བྱ་ད་སྟོབས་ཆེ་བའི་གི་ཨ་མི་རི་ཀ་གི་རྒྱལ་ཁབ་དེ་འདྲ་ཅིག་འཛམ་གླིང་གི་ཆུ་ལམ་ད་ཕར་འདྲ་གི་ཆུང་ཆུང་ཅིག་ལ་ཨ་ནི་ཅིག་ལྟ་སྲུང་བྱ་ར་བྱེད་རྒྱུ་དམག་མི་ནང་བཞིན་གི་དམག་མི་ཟེར་རྒྱུ་མི་འདུག་ད་ཉེན་རྟོག་པ་ནང་བཞིན་གི་དེ་འདྲ་སྲུང་དགོས་ཡ་དེ་ཟེར་ནས་ད་ཆི་ཟེར་གི་རེད། ཁྱད་གསོད་ཀྱི་སྐད་ཆ་འདྲ་ཅིག་དེ་འདྲ་བཤད་དགོས་ཡ་གི་གནད་དོན་ཅིག་རྩ་བ་ཉིད་ནས་ཆགས་ཡོད་མ་རེད་དེ། ཡིན་པ་ཡིན་ནའི་ད་ཨ་མི་རི་ཀ་ལ་སྟོབས་ཤུགས་དེ་མ་གཏོགས་ཡོད་མ་རེད་ཟེར་ཡ་གི་དེ་འདྲའི་གི་ཟུར་ཟ་གི་སྐད་ཆ་འདྲ་ཅིག་དེ་ནང་ལོགས་ནས་བཏོན་ཡོང་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་སྐད་ཆ་ཅིག་བཤད་པའི་གི་གནས་ཚུལ་འདུག་ད་གཉིས་པ་དེ་ཅི་བཤད་ཟེར། གཉིས་པ་དེ་ད་དེ་འདྲ་གི་ཁོ་རང་ཚོ་གི་ཅིག་འཛམ་གླིང་གི་ཆུ་ལམ་ཁག་ཅིག་འདི་གི་ཐོག་ལ་ཅིག་ཉེན་རྟོག་པ་ནང་བཞིན་གི་ལྟ་སྲུང་བྱེད་འདོད་ཡོད་དུས་དེ་ཁོ་རང་ཚོ་གི་ད་ལྟ་གྲུ་གཟིངས་མང་པོ་ཞིག་བཏང་ཡོད་དུས་ད། གྲུ་གཟིངས་དེ་ཚོ་ཨ་ནི་ཅིག་མུ་མཐུད་ནས་ཁྱོད་རང་ཚོ་གི་འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོར་མུ་ཛི་ལོག་ཡ་འདི་ད་སྟངས་འཛིན་འགོ་བཙུགས་ནས་ཉི་མ་ཁ་ཤས་ཅིག་སོང་བའི་ཤེས་ནི་ལ་མི་རེད། དེ་ཚང་མ་མུ་མཐུད་ནས་དེ་འདྲ་ཅིག་བྱས་པ་ཡིན་ན་བཀག་སྡོམ་བྱེད་རྒྱུ། དེ་ནས་ཨི་རན་གི་ཡིན་ན་ཨ་ནི་ཅིག་ད་འབར་མདེལ་རྒྱབ་ཐེངས་གཅིག་ད་འབར་མདེལ་རྒྱབ་ཐེངས་གཅིག་ནང་ལོགས་ལ་འབར་མདེལ་ག་ཚད་རྒྱབ་མིན་ཁོ་རང་ཚོ་ཧ་གོ་གི་མ་རེད་བ། ཡིན་ནི་མ་ཡིན་ནི་ཐེངས་མ་དང་པོ་དུ་འབར་མདེལ་རྒྱབ་སྐབས་སུ་ལ་དེ་བཅུ་པོ་གི་ཨ་ནི་ཅིག་ད་ཨ་མི་རི་ཀ་གི་དམག་གི་གྲུ་གཟིངས་དེ་ཚོ་ད་ལྟ་གཙོ་བོ་དེ་ཨོ་མན་གྷལ་ཕ་ལོ་ཡ་ད་དེ་ཚོ་གི་མཚོ་ངོས་ལ་ཡོད་བསྡད་པ་ཤེས་ནི་ལ་མ་རེད། དེ་ཡིན་ཙང་མ་དེ་ཚོ་ཡོངས་རྫོགས་པ་དེ་ཨ་ནི་ཅིག་རྦད་དེ་མཚོ་འོག་ལ་མར་བསྟིམ་བཅུག་གི་ཡིན་ཟེར། རྡོག་རྡོག་བཤད་པ་ཡིན་ན་ད་རྩ་གཏོར་གཏོང་གི་ཡིན་ཟེར་ཡོད་ཀྱི་རེད་བ། གང་ལྟར་དེ་འདྲ་སྐད་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ནས་དེ་དང་མཉམ་དུ་ལ་གཞན་པ་ཅིག་ཅིག་བཤད་ཡོང་ཟེར་ཙམ་པ་ཨ་ནི་ཅིག་དེ་འདྲའི་གི་ཨ་མི་རི་ཀ་གི་གྲུ་གཟིངས་དེ་ཚོ་ཨ་ནི་ཅིག་གཏོར་སྐྱོན་གཏོང་བ་ཙམ་མ་ཟད་པའི་གི་ཨ་མི་རི་ཀ་ཁོ་རང་ཚོ་གི་དཔལ་འབྱོར་གི་ཐོག་ནས་ཡིན་ན་རེད། དམག་མི་གི་ཐོག་ནས་ཡིན་ན་རེད། ཧ་ལས་པ་གི་གྱོང་ཆེན་པོ་དང་ཉེན་ཁ་ཆེན་པོ་བརྡབ་གསིག་ཆེན་པོ་དེ་འདྲ་ཡོང་རྒྱུ་ལ་ཨ་ནི་ཅིག་ཁོ་རང་ཚོ་གི་བཟོ་ཐག་ཆོད་བཟོ་གི་ཡིན་ཟེར་ཡ་ཅིག་ཡོད་རེད་བ། ད་གང་ལྟར་དེ་འདྲ་གི་ཉེན་བརྡ་གཏོང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ནས་དེ་དང་འབྲེལ་བའི་གི་ད་གནས་ཚུལ་ཅིག་དེ་ཅི་བཤད་རེད་ཟེར་ཙང་ད་ཨི་རན་གི་གྲུ་གཟིངས་གཏོར་རྒྱུ་ཡིན་ཟེར་རྒྱུ་དེ་དོན་ངོ་མ་ཨ་ནི་ཅིག་ཡོང་ཐུབ་གི་རེད་དམ་མ་རེད་ཟེར་ཙམ་པ་དེ་ལ་རང་བཞིན་གི་དོགས་གཞི་གི་གནད་དོན་ཅིག་ཆགས་བསྡད་པ། རྒྱུ་མཚན་ཅི་རེད་ཟེར་ཙམ་པ་སྔོན་མ་ད་ཁོང་ཚོ་གསུམ་བར་ལ་དམག་འཁྲུག་མ་བྱུང་སྔོན་ལ་ཡིན་ན་ཅིག་ད་དམག་འཐབ་བྱེད་རྒྱུ་གི་ཅིག་གྲ་སྒྲིག་ཨང་གསར་གི་ཕྱོགས་གཉིས་ཀ་ནས་ང་རྫིག་ཁོ་རྫིག་གི་ཞེ་པོ་ཅིག་སྐད་ཆ་རྫིག་པོ་བཤད་རེས་བྱས་བསྡད་པའི་སྐབས་དེ་ལ་ཨི་རན་གིས་ཨ་ནི་ཅིག་ཨ་མི་རི་ཀ་གི་གྲུ་གཟིངས་དེ་ཚོ་ཕར་ནས་གི་ཉེ་འགྲམ་གི་མཚོ་ངོས་དེ་ཚོ་ལ་འགྲན་འཇོག་བྱེད་ཡོང་དུས། ཨ་ནི་ཐ་ན་ཁོ་རང་ཚོ་གི་ཕར་པར་རིས་ཆེན་པོ་དེ་འདྲ་བཟོས་ནས་ཁོ་རང་ཚོ་གི་གྲོང་ཁྱེར་ཐེ་རན་ནང་ལོགས་ལ་ཨ་ནི་ཅིག་ཕར་ཆི་ཟེར་དགོས་རེད་ཅིག་སུན་རྡོ་ལམ་ཁ་སུན་རྡོ་ཆེན་པོ་དེ་འདྲ་གི་ཡར་གྱང་ངོས་དེ་འདྲ་ལ་གཡར་ནས་པར་ཆེན་པོ་དེ་འདྲ་ད་ལྟ་ནང་ལོགས་གཙོ་བོ་སྟོན་རྒྱུ་དེ་དེ་ནི་ཁོ་རང་ཚོ་གི་འབར་མདེལ་རྒྱག་རྒྱུ། དེ་ནི་ཨ་མི་རི་ཀ་གི་གྲུ་གཟིངས་དེ་ཚོ་ཅིག་གཏོར་རྒྱག་རྒྱུ་འདྲ་ཅིག་པར་བཟོ་ཟེར་གི་ར་དེ་འདྲ་སྟོན་པ་མ་ཟད་པའི་གི་ཁོ་རང་ཚོ་གི་འགོ་ཁྲིད་དེ་ཚོ་གི་ཡིན་ན་ཅིག་ང་ང་རྫིག་རྫིག་གི་ཐོག་ནས་ཨ་མི་རི་ཀ་གི་གྲུ་གཟིངས་དེ་ཚོ་རྦད་དེ་བསྣུབ་རྒྱུ་ཡིན་གཏོར་རྒྱུ་ཡིན་ཟེར་ནས་བཤད་བསྡད་པ་དེ་འདྲ་རེད། ཡིན་པ་ཡིན་ནའི་དོན་དངོས་ཐོག་ལ་དེ་ངོ་མ་ཆེན་ཅིག་གི་དམག་འཁྲུག་རྒྱག་འོང་དུས་ནི་ཅིག་ཨ་མི་རི་ཀ་གི་གྲུ་གཟིངས་གཅིག་བསྣུབས་པའི་གི་ཕལ་ཆེར་གནས་ཚུལ་ཐོན་མེད་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་བསྡད་པ་རེད། དོན་དངོས་ཐོག་ལ་ཨ་མི་རི་ཀ་གི་གྲུ་གཟིངས་གཅིག་ཀྱང་ཨ་ནི་ཅིག་ཨི་རན་གིས་གཏོར་ཐུབ་མེད་པ། དེ་འདྲ་གི་གནས་ཚུལ་ཐོན་འདུག་ད་གནས་ཚུལ་འགའ་ནང་ཐོན་དུས་ཅིག་གྲུ་གཟིངས་གཅིག་བརྒྱབ་འདུག་གཉིས་བརྒྱབ་འདུག་ཟེར་ཡ་གི་གནས་ཚུལ་མང་པོ་འདྲ་ཅིག་ཐོན་བསྡད་རེད། ཡིན་པ་ཡིན་ནའི་དེ་ཚོ་རེད་དེ། མང་ཆེ་བ་ཞིག་དེ་ཙམ་གྱི་ཁུངས་ལྡན་པ་མེད་པ། ཨ་ནི་སྤྱི་ཡོངས་ནས་ཡོངས་གྲགས་ཀྱི་ཐོག་ནས་བལྟ་བ་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་གི་གྲུ་གཟིངས་ངོ་མ་གཏོར་རྒྱུ་གི་གནས་ཚུལ་ཧ་ལམ་མེད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་ཡིན་ཙང་མ་ད་དེ་གི་ཐོག་ནས་བཤད་ཡོང་དུས་ཁོ་རང་ཚོ་དམག་འཁྲུག་དེ་འདྲ་ཡུན་རིང་པོ་མང་པོ་བརྒྱབ་པ་རེད་དེ། ཡིན་པ་ཡིན་ནའི་ཨ་མི་རི་ཀ་གིས་ད་གྲུ་གཟིངས་ལ་དེ་འདྲ་གི་གཏོར་སྐྱོན་གཏོང་མི་ཐུབ་ཡག་གི་གནད་དོན་ཅིག་རེད་ཡོང་དུས་དེ་ད་རེས་ཀྱི་འདི་གཏོང་རྒྱུ་ཟེར་རྒྱུ་དེ་སྔར་ནང་བཞིན་གྱི་ཅིག་ཁ་ཙམ་རེད་མ་གཏོགས་པའི་གི་དོན་ཐོག་ལ་ཡོང་རྒྱུ་མེད་པའི་གི་གནད་དོན་ར་སྤྲོད་འདྲ་ཅིག་མ་སོང་ན་གང་ལྟར་དེ་འདྲའི་བཤད་པའི་གི་ཡང་གནས་ཚུལ་འདྲ་ཅིག་ཆགས་བསྡད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རེད་ནི་རེད། དེ་ཡིན་ཙང་པ་ད་ད་རེས་ཨི་རན་གིས་ཨ་ནི་ཅིག་ཉེན་བརྡ་གཏོང་རྒྱུ་དེ་གཙོ་བོ་དེ་འདྲ་ཡིན་ན་ད་ཨ་མི་རི་ཀ་ལ་ཅིག་འཇིགས་སྣང་སྐུལ་རྒྱུ་ཙམ་ཅིག་ཟེར་ཡ་ཅིག་རེད་བ། སྤུ་གུ་ཆུང་ཆུང་ཡིན་ན་སྤུ་གུ་དེ་ཚོ་ལ་ཅིག་ལྷ་འདྲེ་ཤོད་སྲོལ་ཡོད་རེད་ཟེར་ཡ་འདྲ་དང་ད་གདོན་འདྲེ་ཡོད་རེད་ཟེར་ཡ་གི་དེ་འདྲའི་གི་སྐྲག་སྣང་འཕེལ་ནས་ནི་སྤུ་གུ་ཅིག་ངུས་པ་ཡིན་ན་ཅིག་ཁོ་ངོ་མཚང་རྒྱག་འགྲོ་ཡ་གི་དེ་འདྲ་གི་གནས་ཚུལ་ཡོད་རེད་བ། འོ་དེ་ནང་བཞིན་ཕར་ཅིག་ཨི་རན་གིས་ཨ་མི་རི་ཀ་ལ་རྫིག་རྫིག་གཏོང་བསྡད་ཆོག་ད་དེ་འདྲ་ཅིག་རེད་མ་གཏོགས་པའི་གི་གཞན་པ་ཡོང་རྒྱུ་མེད་པ་དེ་ཁོ་རང་ཚོ་དམག་འཁྲུག་གི་ཁྲོད་ནས་ཤེས་ཐུབ་ཀྱི་འདྲ་ཅིག་གཉིས་པ་དེ་ཅི་རེད་ཟེར་ཙམ་པ་ད་ལྟ་ཡིན་ན་ད་ཁོ་རང་ཚོ་དམག་འཁྲུག་འདི་གི་ཁྲོད་ནས་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀས་ཧ་ལས་པ་གི་ཨི་རན་གི་མཚོན་ཆ་དང་དེ་འདྲ་གི་གཏོར་རྒོལ་ཚབས་ཆེན་གཏོང་ཡོད་པ་དེ་ཏན་ཏན་འདྲ་ཅིག་ད་ཡོངས་སུ་རྫོགས་པ་དེ་མི་ཤེས་ཏེ་ཁོ་རང་ཚོ་ཤེས་བསྡད་ཆོག་ཡིན་པ་ཡིན་ནའི་ཧ་ལས་པ་གི་ཚབས་ཆེན་གཏོང་ཡོད་པ་དེ་ད་ཅིག་དངོས་ཡོད་གནས་སྟངས་འདྲ་ཅིག་རང་བཞིན་ཆགས་བསྡད་ཀྱི་ཡོད་ས་དེ་ཙམ་པ་ད་དེ་འདྲའི་གི་ཆི་ཟེར་གི་གོ་མཚོན་སྤྲང་མོ་ཅིག་གཏོར་ཚར་བ་ཡིན་ན་ལྷག་པར་དུ་འབར་མདེལ་དེ་ཚོ་གི་རིགས་དེ་ནི་དེ་འདྲ་གི་རྒྱབ་ཀྱི་ལ་ད་ལྟ་ཨི་རན་ལ་ཆི་ཙམ་ཅིག་ཡོད་རེད་ཟེར་རྒྱུ་འདི་ལ་ད་རུང་དོགས་གཞི་ཆེན་པོ་ཅིག་ཡོང་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད། ཡིན་པ་ཡིན་ནའི་ད་དེ་ལ་མ་ལྟོས་པ་ད་རེས་ཨི་རན་གིས་ཨ་ནི་ཅིག་ཉེན་བརྡ་གཏོང་རྒྱུ་དེ་མུ་མཐུད་ནས་ཅིག་ཨ་མི་རི་ཀ་གིས་ད་འཛམ་གླིང་གི་ཆུ་ལམ་གལ་ཆེན་འདི་བཀག་སྡོམ་བྱས་པ་ཡིན་ན་ཨ་ནི་ཁོ་རང་ཚོ་གི་རྒྱབ་ཐག་ཆོད་རྒྱབ་ཞིག་དེ་འདྲ་གི་གནས་ཚུལ་ད་ཆི་ཟེར་གི་ཉེན་བརྡ་སྤྲང་མོ་ཅིག་གཏོང་གི་འདུག་དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་རྒྱལ་ཁབ་གནས་ཚུལ་སང་ཏན་ཏན་ལྟད་མོ་ལྟ་རྒྱུ་ཡོད་རེད་བསམ་གི་འདུག་དེ་ཡིན་ཙང་མ་གནས་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སང་ང་ཚོ་མཉམ་དུ་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན་ཐུགས་རྗེ་ཆེ།